ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་དབང་འདུས་ལབ་ཀྱི་ཡོད་རེད་བ། ཨ་ནི་དེ་རིང་འདུག་སེ་ཡང་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་འདྲ་ཅིག་ཁ་སང་འདི་བདུན་ཕྲག་གཅིག་གི་སྔོན་ལ་ངེད་ཀྱིས་འདུག་སེ་བརྙན་ཐུང་ཅིག་འདུག་སེ་ཡུ་ཊུབ་ཀྱི་བརྒྱུད་ནས་འདུག་སེ་བཞག་ཡོད། ཨ་ནི་འདི་ཚེས་གྲངས་འདི་ཕྱི་ཟླ་9་པའི་ཚེས་པ་15་ལ་འདུག་སེ་ངས་བཏོན་ཡིན། འདི་ད་གི་རྩ་བའི་བུ་མོ་གཉིས་ཀྱི་ད་བུ་མོ་གཉིས་ཡོད་རེད་བ། གཅིག་གཞིས་ཆགས་ནས་བྱས། བན་དར་གཞིས་ཆགས་ནས་བྱས་གཅིག་ཨ་ནི་ལ་དྭགས་ཀྱི་གཞིས་ཆགས་ནས་བུ་མོ་གཅིག་འདུག་སེ་འདི་རང་གཉིས་ལ་ངེད་ཀྱིས་ཁོ་ཚོ་གཉིས་ཀྱི་ཕ་གིའི་སློབ་གྲྭ་ལ་དེ་འགྲོ་སོང་བཏང་ཡས་ཀྱི་དཀའ་ལས་ཡོད་པའི་སོང་ཙང་། ཨ་ནི་དཔལ་འབྱོར་ཕ་མ་གཉིས་ཀ་དཔལ་འབྱོར་རྒྱབ་རྟེན་དཔེ་སྐྱོ་བོ་བྱས། ཨ་ནི་ཕ་མ་གཉིས་ཀ་ལ་བུ་མོ་གཉིས་ཀྱི་ཕ་མ་གཉིས་ཀ་ལ་ཅིག་ནད་གཞི་ཡོད་རྒྱུ་དང་དེ་འདྲའི་གི་དཀའ་ངལ་གྱི་ལ་བརྟེན་ནས་ཨ་ནི་འདུག་སེ་ངེད་ཀྱི་མི་མང་གི་མདུན་ནས་བརྒྱུད་ནས་ཅིག་ཞལ་འདེབས་ཀྱི་རྒྱབ་སྐྱོར་ཅིག་འདུག་སེ་ངས་འབོད་སྐུལ་ཞུས་ཡོད། ད་ཞུ་བའི་གཞི་བཟུང་གིས་ཨ་ནི་བདུན་ཕྲག་གཅིག་གི་ནང་ཁུལ་ལ་ང་རང་ལ་དངོས་གནས་ཧ་ལས་པའི་གི་རྒྱབ་སྐྱོར་ཡག་པོ་བྱུང་རག་གི་འདུག་ཨ་ནི་རག་དང་རག་བཞིན་པ་བྱུང་དང་འབྱུང་བཞིན་པ་ཡིན། ཨ་ནི་ད་ང་ཚོ་སྤྱི་བཏང་ནས་ད་དངུལ་དེ་དུས་ཞལ་འདེབས་སློང་ཡས་ལ་དཔེ་དཀའ་ལས་འདུག་ད་དེའི་ལས་ཀ་ནང་ནས་དངོས་གནས་ད་ཁྱོད་རང་ཚོས་ཀྱི་མཁྱེན་གྱི་ཡོད་ཀྱི་རེད། དཀའ་ལས་ཁག་ཤོས་ཅིག་རེད་ཤག་རོ། ཨ་ནི་སྤྱི་བཏང་ནས་ད་ཞལ་འདེབས་སྤྲད་ཙམ་པ་ལས་ང་རང་ཚོའི་གི་ད་མི་ཁ་ཤས་ཀྱི་དངོས་གནས་ད་འདི་ནང་ལ་སོ་སོ་གི་ཉི་མ་གཅིག་གི་གླ་ཆ་གང་ཚང་རོ། དེ་འདྲའི་གི་ང་ལ་སྤྲད་མཁན་དེ་འདྲ་འདུག་དངོས་གནས་ད་ཌོ་ལར་100་ལབ་ན་ཕལ་ཆེར་ང་ཚོ་གི་ད་ང་ཚོ་དེ་ནང་ནས་ད་ཕལ་ཆེར་ང་ཚོ་ད་ང་ནི Environment Service རོ། Housekeeping ལབ་ཀྱི་རེད། ཁ་ཤས་ཀྱི་ཨ་ནི་ང་རང་འགྲོ Nursing Assistant རོ། དེ་ད་དེ Nursing Assistant མང་པོ་ཡོད་རེད། ཁ་ཤས་ཟ་ཁང་ནང་ལ་ད་རྒྱ་གར་འགྲོ་ཡོད་ན་ང་ཚོ་ཆོ་ཊུ་ལབ་ཀྱི་རོ། ཨ་ནི་དེ་ལ་ཝེ་ཊར་ཝེ་ཊྲེ་སི་དེ་ང་ཚོ་ང་རའི་ཝེ་ཊར་དང་ཝེ་ཊྲེ་སི་ཟེར་ད་ཆོ་ཊུ་བྱེད་ས་རེད། དེ་འདྲའི་འགྲོ་ད་དཀའ་ལས་དངོས་གནས་བརྒྱབ་ནས་སོ་སོ་གི་ད་དངུལ་དེ་གི་བུ་མོ་གཉིས་ཀྱི་ལ་རྒྱབ་སྐྱོར་ཆེད་དུ་ཞལ་འདེབས་འདུག་གནང་གི་འདུག་ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ཨ་རི་ལ་འདུག་ང་ཚོ་ལྟ་དུས་སུ་པེ་ཤ་བཟོ་ཡས་དེ་དངོས་གནས་དང་པོ་ཕྱི་ལོགས་ལྟ་སོང་ད་ཁྲ་ཁྲ་སི་སི་འདྲ་ཅིག་ཡོད་རེད། ཡིན་ནའི་ལས་ཀ་བྱེད་པའི་སྐབས་ལ་དངོས་གནས་ཆུ་ཚོད་8་དེ་རྐང་པ་གཉིས་ཀ་བཙུགས་འདུག་ལངས་བསྡད་དགོས་རེད་བ། ལས་ཀ་ཡག་མོ་ཡོད་ནའི་རེད་མེད་ནའི་རེད། ཆུ་ཚོད་8་དེ་ད་འགྲོ་འགྲོ་འགྲོ་བསྡད་བསྡད་དགོས་རེད་བ། ད་དེ་འདྲའི་ནང་ནས་ཆུ་ཚོད་དཀའ་ལས་རྒྱབ་སྐྱོར་གྱི་དེ་འདྲའི་སོ་སོ་ཟུར་བཏོན་ནས་དངུལ་དེ་བུ་མོ་གཉིས་ཀྱི་ཆེད་དུ་ང་རང་རྒྱབ་སྐྱོར་གནང་གི་འདུག་བ། དེ་ལ་ངེད་ཀྱི་དངོས་གནས་རྗེས་སུ་ཡི་རང་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་བདུན་ཕྲག་གཅིག་གི་ནང་ཁུལ་ལ་ང་རང་ལ་ཞལ་འདེབས་མི་དགའ་རབ་ཕལ་ཆེར་ཡག་པོ་འདུག་ཞལ་འདེབས་མང་པོ་ཞིག་རག་སོང་བ། མང་པོ་ལ་ད་ཁོང་ཚོ་ངེད་ཀྱི་མིང་འདུག་སོ་མ་འདུག་ངེད་ཀྱི་མི་མང་འདུག་སྟོན་ཆོག་པ་ཞུ། ཡིན་ནའི་ད་ལྟ་ང་ཞལ་འདེབས་ཆ་ཚང་འདུག་བྱས་ད་ངའི་ལག་པ་ལ་རག་མེད། འདུག་ངེད་ཀྱི་ད་ངེད་ཀྱི་ཁ་སང་ངེད་ཀྱི་རེ་སྐུལ་ལ་ངེད་ཀྱི་གྲངས་མང་པོ་ཅིག་ནི་མི་རེ་རེ་ནི་ཌོ་ལར་5་ཅིག་ངས་རེ་བ་རེ་ཞུས་ཡིན་རོ། འདི་གྲངས་མང་པོ་ཅིག་བསྡུས་ན་ངེད་ཀྱི་1000་འདྲ་ཅིག་ལ་རོ། གྲངས་མང་པོ་ཅིག་བསྡུས་དུས་ཙམ་པ་ལ་5000་འདྲ་ཅིག་ཆགས་ཀྱི་འདུག་བ། ད་5000་རག་གི་ཡོད་མེད་ངས་ཏན་ཏན་ཤེས་ཀྱི་མེད་རོ། ཡིན་ནའི་འདི་འདྲའི་འདྲ་ཞིག་རག་པས་ན་ངེད་ཀྱི་ཁོ་རང་གཉིས་ལ་2500 500་འདྲ་ཅིག་འདུག་རྡོག་རྡོག་ཁོ་རང་རང་དེ་ནང་ནས་ཡང་ངེད་ཀྱི་བཏང་གླ་ལ་ཚུར་བཏོན་ཡས་འདྲ་དང་དེ་འདྲའི་ག་གེ་མེད། ད་སོ་སོ་བཏང་གླ་དེ་ཚོ་གང་ཚ་སོ་སོ་རང་གིས་འདི་བྱས། རྡོག་རྡོག་གང་བྱུང་བ་དེ་རྡོག་རྡོག་རང་ཁོ་རང་གཉིས་ཕྱེད་ཀ་ཕྱེད་ཀ་འདུག་རག་ཡས་ཀྱི་ངས་འབད་བརྩོན་ཞུ་གི་ཡོད། ཨ་ནི་ད་རྒྱབ་དེ་ཞལ་འདེབས་ད་ལྟ་བར་དུ་ངའི་ལག་པ་ལ་རག་རྒྱུ་དང་ད་ཅིག་མི་གསུམ་ཞིག་ཡོད་རོ། རེ་གཉིས་ཡོད། འདི་ཁོང་ཚོ་གིས་ངའི་ཨ་སྒོར་འདི་གམ་ཞིག་སྟེར་གྱི་ཡིན། དུས་དུས་ཐུག་དུས་ཙམ་པ་ངས་སྤྲད་དགོས་པ་གསུངས་སོང་། འདི་ངས་འདི་ན་ཐོ་ན་བརྒྱབ་བཞག་ཡོད། དང་པོ་དེ་ལ་ད་འདི་ན་ནི་ང་རང་ལས་ཀ་བྱེད་ས་ནས་ཁ་ཤས་ཤིག་ཡོད་རོ། ཨ་ནི་འཆི་མེད་དབྱངས་ཅན་ནས་ང་ཚོ་ལས་ཀ་བྱེད་ས་གཅིག་པ་རེད། ཌོ་ལར་5། ལྷ་དབང་སྟག་ར་ནས་ཌོ་ལར་5། དཀོན་མཆོག་དཔལ་ལྕང་ནང་མི་ནས་ཌོ་ལར་55། ཨ་ནི་ཚེ་རིང་རྒྱལ་མཚན་དང་དབྱངས་ཅན་སྒྲོལ་མ་ནང་མི་ནས་55། བློ་བཟང་རྒྱ་མཚོ་ད་ང་ཚོ་ཉི་མ་ལས་ཀ་བྱེད་ས་གཅིག་པ་རེད། ང་ཚོ་གི་ད་LG LG ལབ་ཀྱི་ཡོད། ཁོ་རང་ནས་100། ཁོ་རང་ནང་མི་ནས་100་བྱས། ཨ་ནི་ཁོ་རང་གི་བུ་མོའི་གི་ངོས་ནས་ཌོ་ལར་5་ཅིག་འདིའི་ཌོ་ལར་5་དེ་མོ་རང་གི་བར་ཐི་ཌེ་ལ་རྔན་པ་རག་རྒྱུ་བརྗོད་ར། དེ་ནས་མ་པོ་ཀེཊ་མ་ནི་ལབ་ར། དེ་ནས་མ་བཏོན་ནས་ཌོ་ལར་5་ཅིག་ཁྱོན་བསྡོམས་105་འདུག་ཞལ་འདེབས་བྱུང་སོང་། ཨ་ནི་བསྟན་འཛིན་དཔལ་སྒྲོན་ནས་ཌོ་ལར་5། ཕལ་ཆེར་བསྟན་འཛིན་དཔལ་སྒྲོན་ནས་ང་ཚོ་གི་ལས་ཀ་བྱེད་ས་གཅིག་པ་ང་ཚོ་ཚེ་བརྟན་གྱི་ངའི་གྲོགས་པོ་ཚེ་བརྟན་བརྒྱུད་ནས་འདུག་བྱུང་སོང་། ཌོ་ལར་5། བདེ་ཆེན་དབང་མོ་ ཀུན་འཛིན་གྱི་སྲུ་མོ་ལབ་ཀྱི་རེད། རིཆ་ཕིལ་དེ་འོ་རེད། ཀུན་འཛིན་གྱི་སྲུ་མོ། ད་ང་ཚོ་མི་ནི་སོ་ཊ་ནས་ན་བདེ་ཆེན་དབང་མོ་ཀུན་འཛིན་གྱི་སྲུ་མོ་ལབ་ན་ངོ་ཤེས་ཀྱི་རེད། ཨ་ནི་མོ་རང་གི་ཌོ་ལར་20། ཨ་ནི་ཨ་ཅག་ཙ་རི་པད་མ་དང་དེ་གི་བཟའ་ཟླ་བསྟན་པ་རྒྱལ་མཚན་ནས་ཌོ་ལར་10། སྐལ་བཟང་སྐྱོ་ནང་མི་ནས་ཌོ་ལར་55། སྲུ་མོ་པད་མ་བདེ་ཆེན་ནས་ཌོ་ལར་50། ད་ངའི་སྲུ་མོ་རེད། ཨ་ནི་སྲུ་མོ་པད་མ་ནས་ཤོར་གི་འདུག་ཌོ་ལར་50། ཨ་ནི་ཡོན་ཏན་སྒྲོལ་མ་ནས་ཌོ་ལར་20། ཟླ་བ་བཀྲ་ཤིས་ནས་ང་ཚོ་ལས་ཀ་བྱེད་ས་གཅིག་པ་ཡིན། ཟླ་བ་བཀྲ་ཤིས་ནས་ཌོ་ལར་50། ཟླ་བ་བུ་ཁྲིད་དགོངས་པ་ཚེ་དང་མཁྱེན་བརྩེ་བསྟན་འཛིན་མཁྱེན་བརྩེ་ང་ཚོ་ལས་རེད། དགོངས་པ་ཚེ་ནང་མི་ནས་ཌོ་ལར་50། སྐུ་གསུམ་ཁམས་པ། ད་འདི་དེ་ཚོ་ཆ་ཚང་ངའི་ལས་ཀ་བྱེད་ས་གཅིག་པ་ཡིན། ཟླ་བ་བུ་ཁྲིད་དང་སྐུ་གསུམ་ཁམས་པ་ནས་སྐུ་གསུམ་ཟླ་བ་བུ་ཁྲིད་ནང་མི་ནས་སྒོར་མོ་ཌོ་ལར་50་བྱས་འདུག་སུ་ད་ཡིན། སྐུ་གསུམ་ཁམས་པ་ནང་མི་ནས་ཌོ་ལར་20། ཨ་ནི་སྐལ་བཟང་སྒྲོལ་མ་ང་ཚོ་ལས་ཀ་བྱེད་ས་གཅིག་པ་ཡིན་ནས་ཌོ་ལར་50། བསྟན་འཛིན་ནོར་འཛོམས་ནས་ཌོ་ལར་50། བསྟན་འཛིན་དཔལ་སྒྲོན་ནས་ཌོ་ལར་50། ཨ་ནི་བསྟན་འཛིན་ཚེ་དབང་ནས་ཌོ་ལར་80། འདུག་བསྟན་འཛིན་ཚེ་དབང་ད་ང་ཚོ་དེ་ལ་ང་ཚོ་གི་གློག་བཟོ་ཅིག་ཡོད། ཨི་ལེག་ཊི་རི་ཤན། ད་བསྟན་འཛིན་ཚེ་དབང་ཁོ་རང་ཕལ་ཆེར་འདུག་བ་ཞིག་བསྡད་ཀྱི་ཡོད་ས་རེད། ད་འདུག་སེ་བསྡད་ས་དེ་ཚོ་ཤེས་མོ་བ་ཅིག་ད་འདུག་སེ་ལབ་ན་མི་དེ་སུ་སུ་ཡིན་མིན་ཧ་གོ་གི་རེད་བ། བསྟན་འཛིན་ཚེ་དབང་ནས་ཌོ་ལར་80། ད་འདི་ཚོ་ཆ་ཚང་ཁྱོན་བསྡོམས་ནས་ངའི་ལག་པ་ལ་ད་འདི་མི་གསུམ་གྱི་ལག་པ་འདུག་སེ་རག་ཡོད་མ་རེད་བ། དེ་གཉིས་མཉམ་དུ་བསྡོམས་བཞག་གི་ཡོད། ཌོ་ལར་710་འདུག་སེ་ཁྱོན་བསྡོམས་ངའི་ལག་པ་བྱུང་སོང་། ངས་འདི་ཚོ་ཆ་ཚང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། སླར་ཡང་རྗེས་སུ་ཡི་རང་ཞུ་ཡི་ཡོད། བུ་མོ་གཉིས་དང་ང་རང་གི་བརྒྱུད་ནས་དེའི་ནང་མི་ནས། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་ངའི་ལས་ཀ་བྱེད་ས་ད་ང་རང་ལས་ཀ་HCMC་བྱེད་ཀྱི་ཡོད། ཨ་ནི་འདིའི་གི་ད་ང་ཚོ་གི་Environmental Service་ང་ཚོ་ཨ་ནི་འདིའི་གི་ཡང་ང་ཚོ་ཨ་ཅག་ཁོ་རང་ཚོ་གི་ཡང་འདུག་བརྒྱུད་ཨ་ཅག་ཅིག་ཡོད། འདི་གི་ཡང་མི་དེ་ཚོ་ལ་འདུག་སེ་འབོད་སྐུལ་ཞུས་ནས་ཨ་ནི་ཞལ་འདེབས་བསྡུ་རུབ་བྱེད་ཀྱི་འདུག་ཨ་ནི་འདི་ད་ལྟ་རྗེས་ལ་ངའི་ལག་པ་རག་གི་རེད། ཨ་ནི་འདི་ཚོ་ཆ་ཚང་འདུག་སེ་སྡོམ་བརྒྱབ་ནས་ཡང་བསྐྱར་ཅིག་ཨ་ནི་འདི་དེ་རིང་འདི་མིང་འདི་ཚོ་ངས་འདི་ནང་ལ་ངའི་ཌི་སི་ཀི་རིབ་ཤན་ནང་ལ་བྲིས་མ་དགོས་པ་བྱས། ཨ་ནི་ད་ལྟ་ཁྱོན་བསྡོམས་ཆ་ཚང་ཅིག་ངའི་ལག་པ་རག་གི་རེད། ཨ་ནི་དེ་དུས་བཏང་རྒྱུ་དང་དེ་ཆ་ཚང་ངས་བརྙན་ཐུང་ཅིག་བཟོ་གི་ཡིན། ཨ་ནི་དེ་དུས་སྐབས་ལ་དེའི་སྐབས་ལ། ངེད་ཀྱི་འདུག་ཌི་སི་ཀི་རིབ་ཤན་ནང་ལ་མིང་ཆ་ཚང་རེ་རེ་བཞིན་བྲིས་ཀྱི་ཡིན། ཨ་ནི་ད་ག་ནང་བཞིན་ད་ཁོང་ཚོ་གི་ད་ག་ནང་བཞིན་ངེད་ཀྱི་གྲོགས་པོ་ད་འཛིན་གྲྭ་གཅིག་པ་ཡོད་རེད་བ། ཀལ་ཧྥོར་ནི་ཡ་ལ་ཡོད། ནིའུ་ཡོག་ལ་ཡོད། ཨ་ནི་ཁོང་ཚོ་གི་ཡང་འདུག་བསྡུ་རུབ་བྱེད་ཀྱི་འདུག་མི་མང་ནས། ཨ་ནི་ཆ་ཚང་ལ་ངེད་ཀྱི་ད་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ང་ལ་དྭགས་བུ་མོ་མཉམ་པོ་འབྲེལ་བ་བྱུང་སོང་ར། མོ་རང་གིས་ང་ལ་ཞུ་ཆོག་གལ་སྲིད་ང་ལ་ཞལ་འདེབས་འདུག་མི་མང་རྒྱབ་སྐྱོར་མ་རག་པ་ཡིན་ནའི་ངས་ང་འགྱོད་པ་མེད། གང་ལ་ཞུས་ན། ཁྱེད་རང་གིས་འདུག་ང་ལ་ངེད་ཀྱི་མདུན་ལ་སླེབས་ནས་རོགས་པ་བྱེད་ཀྱིན་ལབ་པ་ཙམ་གྱིས་ང་རང་ཕན་ཐོགས་དགའ་བོ་བྱུང་སོང་། ད་བར་དུ་ངེད་ཀྱིས་ང་མི་དེ་འདྲས་ཁྱོད་མདུན་ལ་སླེབས་ནས་ཁྱོད་རང་རོགས་པ་བྱེད་དགོས་ལབ་མཁན་དེ་འདྲས་བྱུང་མ་སོང་སོང་། དེ་ལ་ངེད་ཀྱིས་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཀྱི་ཡོད་ལབ་ཟེར་བ། ད་འདི་ངེད་ཀྱིས་ང་རང་གཅིག་པོ་མ་རེད་བ། ངས་གཅིག་པུ་བྱེད་ཐུབ་པ་མ་རེད། ད་ཁྱེད་རང་ཚོ་གི་མི་མང་འདི་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ད་ད་ལན་ང་ཚོ་འདུག་ལས་ཀ་འདི་འགྲུབ། ད་འགོ་ཅིག་བཙུགས་ས་ར་ད་འགྲུབ་དང་འགྲུབ་བཞིན་པ་རེད། ད་དེ་ཚོ་དཔེ་ཡག་པོ་བྱུང་གི་འདུག་ར། ཨ་ནི་འདི་ལ་ངེད་ཀྱིས་ཡང་བསྐྱར་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་ཞལ་འདེབས་རག་གི་འདུག་ར། ད་འདི་ངའི་ལག་པར་སླེབས་རྒྱུ་རེད། ཨ་ནི་ད་དུང་མི་མང་འདི་ཚོ་ཨ་ནི་ངེད་ཀྱིས་ཁ་སང་བརྙན་ཐུང་དང་པོ་གི་ནང་ལ་ང་ལ་ཝེན་མོ་འདུག་ངས་ལབ་ཡོད། དེ་དུས་ངས་སྐབས་དེ་དུས་ཝེན་མོ་བཟོས་རྒྱུ་རེད་ཤག་ར། ང་ལ་ཛེལ་ཡོད་རེད། དེ་དུས་མི་མང་པོ་ཞིག་མི་ཁ་ཤས་ངའི་སྐྱེ་དམན་ལ་འདུག་ཁ་པར་དེ་འདྲ་འབྱོར་ཤག་ར། ཨ་ནི་ཁ་པར་འབྱོར་དུས་ཙམ་པ་ལ་ཡང་ངེད་ཀྱི་མིང་དང་ཁ་པར་གྱི་ནམ་བར་གྱི་བདག་པོ་དེ་ཁ་ཁ་རེད་བ། དུས་ཙམ་པ་ཡང་དོགས་པ་འདྲ་ཞིག་སླེབས་ཀྱི་ཡོད་ས་རེད། ཨ་ནི་སྐལ་བཟང་སྐྱོ་ལ་སྐལ་བཟང་སྐྱོ་ལ་ཡང་ངེད་ཀྱིས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད། མོ་རང་གི་བརྒྱུད་ནས་ཡང་མོ་རང་གི་གུ་རུབ་དེ་འདྲ་ཞིག་ར་སོ་སོ་གི་ཡང་ངོ་ཤེས་པ་དེ་འདྲས་ལ་ཡང་འདུག་ཞལ་འདེབས་རེ་བ་ཞུ་གི་འདུག་ར། ཨ་ནི་ཁོང་ཚོ་ངའི་ཕལ་ཆེར་འདུག་སེ་རག་གི་ཡོད་ས་རེད། ཁོང་ཚོ་བརྒྱུད་ནས་ཨ་ནི་ཁོང་ཚོ་ལ་ཡང་ངས་འདུག་སྐལ་བཟང་སྐྱོ་བརྒྱུད་ནས་ངས་ཀྱང་ཝེན་མོ་དང་ཛེལ་གཉིས་ཀ་ངས་འདུག་ཕུལ་བཞག་ཡོད། ད་ད་ལྟ་ང་ལ་ཝེན་མོ་དང་ཛེལ་གཉིས་ཀ་ཡོད་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་ཡང་ཐད་ཀར་དུ་ཚོ་ཝེན་མོ་དང་ཛེལ་གྱི་འདུག་དགོས་ན་ང་ལ་འདུག་ཁ་པར་བཏང་དང་ར། ངེད་ཀྱི་ཁ་སེལ་ཕོན་ནམ་བར་དེ་763-283-1417། ཡང་བསྐྱར་ངས་འདི་ནང་ལ་ཌི་སི་ཀི་རིབ་ཤན་ནང་ངེད་ཀྱི་ཁ་པར་ཨང་གྲངས་དེ་བྲིས་བཞག་གི་ཡིན། ཡང་རྣམ་པ་ཚོ་ཡང་གཟབ་གཟབ་གནང་རོགས་གནང་། ཡང་དེང་སང་སི་ཀེ་མར་དེ་འདྲ་མང་པོ་འདུག་ཨ། ཡང་དེ་འདྲས་ཀྱི་ཡང་སོ་སོ་དངུལ་དེ་ཡང་མི་གཞན་པ་ལ་འདུག་ཤོར་བ་ཡིན་ན་ཨ་ནི་ཕངས་པོ་རེད་བ། ཡ་ཡ་ནི་ད་ད་ག་རང་རེད་ཤག་ནི་འདུག་དེ་རིང་བརྙན་ཐུང་འདུག་མཚམས་བཞག་གི། རྗེས་ལ་ང་བརྙན་ཐུང་རྒྱས་པ་ཅིག་བཟོས་ཀྱི་རེད་བ། དངུལ་བཏང་རྒྱུ་དང་ཞལ་འདེབས་ཆ་ཚང་རག་རྒྱུ་ཅིག་ད་ད་ལྟ་ངའི་ལག་པར་རག་རྒྱུ་710་དེ་ད་ལྟ་ང་ད་བཏང་དགོས་ཡིན་ན་མེད་ན་འདུག་བསམ་གྱི་རེད་བ། ཡིན་ནི་འདུག་ད་ལྟ་འདུག་བཀག་ནས་བཞག་གི་འདུག་རེད་བ། ཨ་ནི་ད་ལྟ་ང་ད་བུ་མོ་གཉིས་ཀྱིས་ང་གི་བེང་ཌི་ཊེལ་སི་བཏང་ས་ཅིག་རེད་བ། འདི་ཚོ་ང་ད་ལྟ་བསྡུ་རུབ་བྱེད་ཀྱི་ཡོད། འདི་ད་ལྟ་ངའི་ལག་པར་རག་རྒྱུ་ཡིན་རེད་བ། འདི་ཚོ་ཆ་ཚང་བྱུང་། ཨ་ནི་ཞལ་འདེབས་ཏིས་ཡག་པོ་རག་པ་བྱུང་བ་ཡིན་ན་ཨ་ནི་ངས་འདུག་ཨ་ནི་འདུག་བཏང་བ་རྒྱ་གར་ལ་བཏང་བའི་སྐབས་ཀྱི་བརྙན་ཐུང་དང་། ཨ་ནི་ཕལ་ཆེར་ངས་རྒྱ་གར་ནས་ངས་བརྙན་ཐུང་གཉིས་ངས་ཐབས་ཤེས་བཏང་གི་རེད་བ། ངས་ད་ལྟ་རྒྱ་གར་ལ་མངགས་རྒྱུ་དང་པོ་ང་གྲོགས་པོ་གི་བརྒྱུད་ནས་ཚེ་རོགས་བྱེད་ལབ་མི་ཅིག་ཡོད་རེད་བ། ཨ་ནི་དེ་ལ་འདུག་ད་སྒྲུང་ཆགས་སྟངས་ཅིག་ཡོད་རེད་བ། མི་གཉིས་དེ་ནི་དེ་འདྲའི་གི་ཁོ་ཚོའི་བརྒྱུད་བརྙན་ཐུང་ཅིག་བཟོས་ཐུབ་ན་བསམ་གི་འདུག་རེད་བ། ད་ཁོ་ཚོས་ཡང་བརྙན་ཐུང་བཟོས་ཀྱི་བརྙན་ཐུང་བཟོས་ནས་ང་ལ་བསྐུར་ན། འདི་ཡས་སོ་ཤལ་མི་ཌི་ཡ་ནང་བླུག་ཆོག་པའི་གི་ཆོག་མཆན་རག་པ་ཡིན་ན་འདུག་ངས་འབད་བརྩོན་ཞུ་གི་རེད་བ། ལགས་སོ། ཨ་ནི་ད་འདི་བར་ལ་ཚིག་ཡག་མ་དེ་འདྲས་ཅིག་ཞུ་བ་དེ་འདྲའི་ག་བརྙན་ཐུང་བཟོས་དུས་ཁག་པོ་འགྲོ་ཞིག་ཏོ། ནམ་རྒྱུན་ཡིན་ན་ཁྲ་ཆི་པི་ཆི་འགྲོ་ད་ཅིག་ག་ག་འགྲོ་རོ་ག་ཅིག་བརྙན་ཐུང་དེ་ནི་ལེ་ལོ་ད་འདུག་སབ་སབ་སབ་དང་རྒྱབ་བཤད་ར། ད་ད་ནས་དེ་ལ་ཡང་ཨ་ནི་ངས་བྲིས་ཡས་དེ་འདྲ་བྱེད་མེད་གང་ཀླད་པ་ན་བསམ་པ་དེ་ངས་འདུག་སེ་མ་བཤད་ཤེས་ཀྱི་ཡོད་ར། ཨ་ནི་ཐུགས་རྗེ་ཆེ། སླར་ཡང་ཨ་ནི་བཀའ་དྲིན་ཆེ། ཁྱེད་ཚོ་ཚང་མ་ཚེ་རིང་ནད་མེད། ཨ་ནི་སླར་ཡང་མཇལ་ཆོག། ཡ། རི་ཀོཌ་བ་ཊན་མནན་མིན་ན། ཨོ་ཁེ།